དེ་ལ་བཞག་ཡོད། གྲ་སྒྲིག་བྱས་ནས་འདུག་སེ་བསྡད་ཡོད། ལགས་སོ། མོ་ཊ་སླེབས་སོང་ད། ཨོ་ཡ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 ། ཡ་ད་ཡང་བཞག་ཡོད་ན། ང་དགོང་དག་འགྲོ་ཡ་གི་ད་ལྟ་ཏིས་ཏིན་འགྲོ་གི་རེད། དེའི་རླངས་འཁོར་འདི་རེད། དེ་ནོར་ཐན། ང་ཚོའི་མོ་ཊ་འདི་ལ་གདོང་ཐུག་བྱུང་སོང་། ད་ངས་ཁྱོད་རང་ཌྲའི་ཝར་བསྡད་ས་ཤེལ་སྒོ་དེ་ཆ་ཚང་བཅག་བཞག་དོ། ད་ང་ཚོ་ད་དུང་འདིར་སྒུག་བསྡད་ཡོད། ཡ་ད་ཉིན་གུང་ཤར། ཉིན་གུང་ཤར། ཉིན་དུ་གསན་གཟིགས་གནང་མཁན་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། སྐུ་གཟུགས་བཟང་པོ། ཇུ་ལེ་ཞུ་ཡས་ཡིན། ད་དེ་རིང་ང་སྦིར་ནས་བྱས་ནས་མར་ལྡི་ལི་ཕྱོགས་ལ་མར་ཐོན་འགྲོ་ཡིན། ཨ་ནི་ལྡི་ལི་ནས་ནི་ང་ཚོ་ས་གཞན་པ་ཞིག་འགྲོ་ཡ་ཡིན། ཨ་ནི་རྣམ་པ་ཚོ་ལ་སྟོན་གྱི་སྟོན་གྱི་བྱས་ཡིན། ཅ་ལག་དེ་ལ་བཞག་ཡོད། གྲ་སྒྲིག་བྱས་ནས་འདུག་སེ་བསྡད་ཡོད། ད་ལྟ་མོ་ཊ་སྒུག་བསྡད་ཡོད། མོ་ཊ་སླེབས་མ་སོང་། ལགས་སོ། མོ་ཊ་སླེབས་སོང་། ད་ངའི་མོ་ཊ་སླེབས་སོང་། ཨོ་ཡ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 ། ཡ་ད་ཡང་བཞག་ཡོད་ན། ऐसे रख दूंगा। चलो। हम तो आगे जाएगा। आगे बैठेगा हम। और ठीक है ना? बस ठीक है भाई। ད་ང་ཚོ་སྦིར་ཕྱོགས་འདི་ལ་ཡ་རླངས་འཁོར་བབས་ཚུགས་གཉིས་ཡོད་རེད། སྒེར་གྱི་རླངས་འཁོར་བབས་ཚུགས་གཅིག་བསྡད་འདུག་ཨ། ཨ་ནི་ང་དགོང་དག་འགྲོ་ཡ་གི་ད་ལྟ་ཏིས་ཏིན་འགྲོ་གི་རེད། དེའི་རླངས་འཁོར་འདི་རེད། དེ་ནོར་ཐན་ཊེ་རེ་ཝལ་རེད་ཤག་ད་ལྟ་གཙང་མ་བཟོས་ནས་བསྡད་འདུག་ཨ། ཚང་མ་གྲ་སྒྲིག་བྱེད་བཞིན་པའི་སྐབས་རེད་ཤག་གཅིག་ཞོག་དེ་གི་ཕ་ཕྱོགས་ངོས་གཅིག་ཡོད་རེད། རླངས་འཁོར་བབས་ཚུགས་གཅིག་ང་ཚོའི་མོ་ཊ་འདི་ལ་གདོང་ཐུག་བྱུང་སོང་། ཁྲ་འཁོར་དུ་བ་ར་ལེང་ས་ཞིག་འབྱོར་ར། དེའི་འོག་ཏུ་བ་རེད། འདི་ང་ཚོའི་རླངས་འཁོར་འདི་རིང་པོ་རུ་འབྱོར་ར། ནོར་འཁྲུལ་དེ་ཕ་ཕྱོགས་དེ་རིང་ཡིན། ཁོ་འདི་མཱས་དུ་བ་བཀག་ཡོད་ན་འགྲིག་གོ་ད། བཀག་མ་སོང་། མོ་ཊ་བཏང་མཁན་གྱི་ཁོ་རང་གི་ཞོག་གཡས་ཕྱོགས་ཀྱི་ཤེལ་སྒོ་འབྱོར་ར། འོ་དེ་བཅག་བཞག་ད་དུང་དེ་ལ་ཡ་ཁ་མཆུ་ཐུག་འདུག་ཟེར་དེ་རེད། ནག་ཁུང་རྒྱབ་མཐོང་མི་འདུག་ཕ་གི་མདུན་ནས་ཚང་མ་ཇེམ་རེད། འདི་རྒྱབ་ལས་ཆ་ཚང་ཇེམ་རེད། ང་ཚོའི་མོ་ཊ་འདི་རེད། འདི་མོ་ཊ་བཏང་མཁན་འདི་གི་ཤེལ་སྒོ་ལྟ་ས་འབྱོར་ར། འདི་ས་ཡ་ལེ་སྐད་ནོར་འཁྲུལ་དེ་མོ་ཊ་གཞན་པ་དེ་ནོར་འཁྲུལ་རེད། དེའི་རྒྱབ་ཕྱོགས་དེ་འདིར་ཤག་ང་ཚོའི་གི་མོ་ཊ་འདི་རེད། ཕ་གི་མོ་ཊ་བཏང་མཁན་འབྱོར་ར། ཌྲའི་ཝར་བསྡད་ས་ཤེལ་སྒོ་དེ་ཆ་ཚང་བཅག་བཞག་དོ། ཨ་འདི་གོང་ཆེན་པོ་ཞིག་རེད་ཟེར། དེ་26000་ཅིག་རེད་ས། ད་ཕ་ཕྱོགས་བཏང་མཁན་དེ་དེ་སྟོད་ཐོག་ཧོར་ཞིག་འདུག་རེད་ས། ད་26000་དེ་གསབ་ཐུབ་ཀྱི་ཡོད་ན་མེད་ན་འདི་ཐེ་ཚོམ་རེ་ཞིག་རེད་ཤག་ད་ང་ཚོ་ད་དུང་འདིར་སྒུག་བསྡད་ཡོད། ཁ་མཆུ་ཐག་ཆོད་གཅིག་ཀྱང་མི་འདུག་ཕ་ཕྱོགས་ཀྱི་མོ་ཊ་འདི་གི་སྦྱིན་བདག་འདི་སླེབས་སོང་ཨ། ཁོ་རང་ཡིན་པ་ཡིན་ནའི་ངོས་ལེན་བྱེད་ཀྱི་མི་འདུག་ནོར་འཁྲུལ་ཕ་ཕྱོགས་ཡིན་པ་ཡིན་ནའི་ངོས་ལེན་བྱེད་ཀྱི་མི་འདུག་གང་ཡིན་ཟེར་ན་ཁོ་རང་ས་གནས་འདིར་བསྡད་མཁན་གྱི་མི་དེ་འདྲ་རེད་དོ། བྱས་ཙང་ཕན་ཚུན་གཉིས་ཀ་ཐོག་ནས་གཉིས་མོས་ཀྱི་ཐག་གཅོད་ཡག་པོ་མ་བྱུང་ན་མོ་ཊ་བཀག་བཞག་གི་ཡིན་མདོག་མདོག་རེད་ཤག་དེ་འདྲས་ཀྱི་ད་ཉེན་བརྡ་འདྲ་མི་བཏང་ཡོང་འདུག་ང་གི་གཅིག་ལ་དགོངས་འགྲེལ་བྱེད་ལ་དེ་བཀག་སོང་ཨ། ཁ་ལག་ཟས་ཚར་སྐབས་དེ་ཡིན། ད་ཅི་ང་ཚོ་སྤྱི་སྤྱོད་རླངས་འཁོར་དེ་ཕ་གི་གདོང་ཐུག་བརྒྱབ་ར། ཁ་ལག་སྣུམ་བཟོ་སོང་འགོར་སོང་། མཐའ་མའི་ཐག་གཅོད་དེ་ག་རེ་བྱུང་སོང་ཟེར་ན། ད་ཕ་ཕྱོགས་ཀྱི་འཇིབ་དེ་གི་ནོར་འཁྲུལ་ཡིན་པ་སོང་ཙང་ནི་ཁོ་རང་ཚོའི་སྦྱིན་བདག་ངོས་ནས་ང་ཚོའི་གི་ད་གླ་འཁོར་བཏང་མཁན་ཚོ་ལ་ཁོ་རང་ལ་ཡ་སྒོར་མོ་6000 ཐམ་པའི་གི་ནི་ཆད་པ་ར་ཞིག་ཏུ་སྤུངས་ཤག་ཨོ་དེ་འདྲ་ཅན་ཐག་གཅོད་བྱུང་ཤག་ཚང་མ་ལོ་ལ་ངར་ལ་ངར་ལས་སྦིར་ནེ་རུ་པེ་ལེ་སི་ནས་ངར་ལས་ཞུ་ཡ་ཡིན། དེ་རིང་དེ་པར་ཆས་འགའ་ཞིག་བཟོ་བ་སླེབས་པ་ཡོད། མཉམ་དེ་ཨ་ཞང་ཡོད། ཨ་ཞང་། ངའི་ཨ་ཞང་རེད། ལྗང་བུ་རུ་ལ་བཞུགས་པ་རེད། བཀྲ་ཤིས་བདེ་ལེགས་ཅིག་ལ། བཀྲ་ཤིས་བདེ་ལེགས། ཡ་ད་ཉིན་མོ་ཤར། ཉིན་མོ་ཤར། ནང་ལམ་པ་ས་ཡར་ཤར་དེ། པ་ནིར་རའི་སི། པ་ནིར་རའི་སི་དེ། པ་ནིར་རའི་སི། ཨ་ཞང་ངར་དོ། ད་འདི། བེ་སིན། རེད། ལྡི་ལི་གནམ་ཐང་ལ་བདེ་པོ་བྱས་ནས་འབྱོར་སོང་། ཨ་ཡ་དགེ་བསྐོས་ནང་ལ་ཡར་འཛུལ་འགྲོ་གི་ཡོད། ནང་ལོགས་འཛུལ་ཚར་ཡིན་ཏེ། ཡིན་ནའི་དགེ་བསྐོས་ཨང་གྲངས་འདི་ད་ལྟ་ཆུ་ཚོད་2ཀྱི་རྗེས་ལ་མ་གཏོགས་སྟོན་གྱི་མ་རེད་ལབ་ཟེར་གྱི་འདུག་བྱས་ཙང་ད་ལྟ་དགེ་བསྐོས་ཨང་གྲངས་འདི་འདུག་སྒུག་ནས་འདུག་བསྡད་དེ་ཡོད། འོ་ང་རང་དགེ་བསྐོས་དེར་སླེབས་སོང་། 27B སྒུག་ས་དེར་བཞག་གོ་ཧ་ཊི་གནམ་ཐང་ནང་སླེབས་སོང་། གནམ་ཐང་ནང་ལོགས་དེ་འདྲ་ཞིག་འདུག་ ད་ང་ཚོ་གནམ་ཐང་ནས་མར་ཕྱི་ལོགས་ལ་མར་ཐོན་འགྲོ་གི་ཡོད། ལྟོ་ཕད་ལེན་ག་འགྲོ་གི་ཡོད་ང་ཚོ། ང་ཚོ་ལྟོ་ཕད་ལེན་སའི་བེལ་ཨང་གྲངས་འདི་དང་པོ་རེད་ཤག་དང་པོར་འདུག་འགྲོ་དེ། ཁྲིས་མ་སི་ར་དེ་འདྲའི་སྙིང་རྗེ་མོ་བཟོས་ཤག་ང་ཚོ་བེལ་དེར་ཤག་གནམ་ཐང་ཆུང་ཆུང་ཞིག་འདུག་གོ་ཧ་ཊི་གནམ་ཐང་། གོ་ཧ་ཊི་གི་གནམ་ཐང་གི་ཕྱི་ལོགས་ལ་འདི་འདྲ་ཞིག་འདུག་ཕ་གི་རྒྱབ་ལ་གཟིགས་དང་། ཨ་ནི་དེ་ནས་འདི་ཕྱི་ལོགས་ནས་རྣམ་པ་ཚོ་ཕ་གི་ལ་ཡང་། ཨ་ནི་མ་ཡུར་ཧོ་ཊེལ་ཟེར་འདུག་འདི་དང་ཨ་ནི་ཧོ་ཊེལ་ཊི་བེཊ་རེད། དེ་ནས་ཁོང་ཚོའི་གི་ཁྲོམ་ས་ཡོད་ནི་མིན་འདི་པལ་ཊན་བ་ཛར་ཟེར་འདུག་འདི་བར་དུ་འགྲོ་ཡ་ལ་ཨ་ནི་དེ་ནས་ཨ་ནི་གླ་འཁོར་གླས་དེ་འདྲ་འདུག་དཔེར་ན་ང་འདི་གླས་པ་ཡིན། དེ་རྒྱབ་ལ་གཅིག་འདུག་གླ་འཁོར་གླས་མ་ནས་གླ་འཁོར་ལ་སྒོར་མོ་གསུམ་མི་རེ་ལ་སྒོར་མོ་300་300་རེད་ཤག་དེ་སོ་སོ་གཅིག་པོ་འགྲོ་དགོས་ན་1200་སྤྲད་དགོས་ཀྱི་འདུག་དེ་རྣམ་པ་ཚོ་རྗེས་མ་ཡང་དེ་བ་ལ་གོ་ཧ་ཊི་ཕྱོགས་ལ་ཕེབས་མཁན་དེ་རེད་མེད་ན། ཨ་ནི་དགོངས་པའི་གཏིང་ལ་ཡང་བཞག་དགོས་ཡ་ཅིག་གནད་འགག་ཆེན་པོ་ཆགས་བསྡད་ཤག་ཅེས་ཞུ་ཡ་ཡིན། ད་ཐ་ན་ང་གཅིག་ཚང་སོང་། ད་རུང་ང་མི་གསུམ་སུ་འཚོལ་བསྡད་ཡོད། འདི་ཆ་ཚང་ཚིག་ཚར་གི་རེད་བ། ཨ་ནི་གཞི་ནས་ང་ཚོ་ད་ཐོན་འགྲོ་ཡ་ཡིན། གང་ཡིན་ཟེར་ན་འདི་ལ་གནམ་ཐང་ལ་གོ་ཧ་ཊི་གནམ་ཐང་ལ་བབས་ཚར་གི་རེད་བ། འདི་ནས་ཡང་དེ་ན་ང་ཚོ་པལ་ཊན་བ་ཛར་ལ་ཞོག་དེ་ལ་ཆུ་ཚོད་1་ཕྱེད་ཀ་ལམ་ཁ་འགྲོ་ཚུགས་ཁྲིད་འདུག་པ་ཅི་མི་འདུག་ཨ་ནི་ཕ་ནས་སོ་སོ་ང་ད་སང་ཉིན་ཞོགས་ཀས་སྔ་པོ་ནས་ག་པར་འགྲོ་ཡིན་ཟེར་ན་ཕ་ཨ་རུ་ན་ཅལ་གྱི་ས་ཆ་འབུམ་སྡེ་ལ་སེང་ལྗོངས་དེ་ལ་ཅིག་གི་ལས་ཀ་ཅིག་དེ་འདྲ་ལ་འགྲོ་དགོས་ཀྱི་ཡོད། ལས་ཀ་ག་རེ་མིན་དེ་རྣམ་པ་ཚོ་སྟོན་གྱི་སྟོན་གྱི་བྱེད་ཀྱི་ཡིན། ཨོ་དེ་འདྲ་སོང་དུས་འགྲོ་སྟངས་འགྲོ་ལུགས་དེ་དེ་འདྲ་རུ་ཅིག་རེད་ཤག་རྣམ་པ་ཚོ་ལ་འདུག་སེ་མཁྱེན་རྟོགས་ཆེད་དུ་ཞུས་པ་ཡིན། ད་དེ་རིང་ཞག་སྡོད་བྱས་ནས་བསྡད་སའི་གི་མགྲོན་ཁང་དེའི་མིང་ལ་འདི་རེད་ཤག་པལ་ཊན་མར་ཀེཊ་ནང་ལོགས་ནས་ད་ཡང་ཡོད་ནས་མེད་ནས་ཅིག་བྱས་འདི་མ་ཡུར་ཧོ་ཊེལ་ཟེར་འདུག་ཨོ་འདི་ནང་ཐོན་བསྡད་ཡིན། ད་དེ་རིང་སང་ཞོགས་སྔ་ཐོན་ཐོན་འགྲོ་ཡིན། ཨོ་ཡ་ད་དེ་མ་ཡུར་ཧོ་ཊེལ་གྱི་ངའི་ཁང་མིག་འདི་ནི་མི་ཁེར་རྐྱང་འདི་ད་ཅིག་སླེབས་ཡིན་པ། ནི་ཁང་པའི་ཨང་གྲངས་འདི་འདི་རེད་ཤག་ཧ་ཁྲི་དོ། 646་རེད་ཤག་ཨ་ནི་དེ་ཁང་པ་དེ་འདྲ་ཞིག་འདུག་མི་ཁེར་རྐྱང་འདི་ས་ཉིན་འདྲ་ཞིག་འདུག་ཤེལ་སྒོ་ཆེ་རོ། ཨ་ནི་འདི་ལ་ཡ་ཅ་ལག་འཇོག་ས་ཉལ་ཁྲི་གཅིག་རེད་ཤག་ཨ་ནི་འདི་རྐུབ་བཀྱག་ཞིག་འདུག་དེ་ནས་དེ་ཆུ་ཕུད་གཏོང་ས་རོ། ཨ་ནི་འདིར་མར་ཕྱིན་བྱས། འདི་གསང་སྤྱོད་ཁྲུས་ཁང་སྟབས་བདེ་བོ་ཞིག་འདུག་ཆུང་ཆུང་ཞིག་དེ་ནས་ད་འདི་ག་རེ་ཡིན་ན་ཧ་མ་སོང་། ད་ཅིག་ལྟ་གི་ད། ཨ་པ་ད་འདི་ཡང་ཉུང་ཉུང་དཔེ་འོ་ད་ད་ད། ད་འདི་རེད། པལ་ཊན་བ་ཛར་ལ་ཞིག་ཏོ། འོ་ད་འདི་ཡུལ་ལྗོངས་འདི་རེད་ཞིག་འདུག་ཉི་མ་བལྟས་པ་ཡིན་ན། འོ་དེ་ལ་ཡང་དགོང་དྲོའི་ཞལ་ལག་ཚལ་གྱི་ཐ་ལི་ཞིག་མངགས་པ་ཡིན། འོ་དེ་ནི་སྟབས་བདེ་བོ་ཞིག་འདུག་ད་ལག་པ་རྒྱུན་ཟ་ཡིན། འོ་ད་དགོང་དྲོ་ཞལ་ལག་དེ་གྲུབ་བྱས་ནས་ཡ། ཉལ་ཁང་དུ་སོ་སླེབས་པ་ཡིན། ཨ་ནི་སང་ཉིན་གཞི་ནས་དེ་ནས་ཡ་ད་ཁ་སང་གོང་དུ་ཞུས་པ་ནང་བཞིན་གྱི་འབུམ་སྡེ་ལ་གཞིས་ཆགས་ལ་ཡ་ཐོན་འགྲོ་ཡིན། ཨ་རུ་ན་ཅལ་པྲ་དེཤ་གི་ཨ་ནི་ས་གནས་གཞིས་ཆགས་འབུམ་སྡེ་ལ་ཡ་ཐོན་འགྲོ་ཡིན། ཞོགས་ཀས་སྔ་པོ་དུ་འགྲོ་ཡ་རེད་ཤག་རྣམ་པ་ཚོ་ལ་ཡ་ཨ་ནི་སང་ཉིན་དུ་སྟོན་གྱི་སྟོན་གྱི་བྱེད་ཆོག་ར། ད་རེས་ངས་འདི་འདྲ་ཅིག་ལ་ཡ་མཚམས་བཞག་གི་ཡིན། རིམ་པས་ང་ཚོ་རྗེས་མའི་ལེ་ཚན་ནང་ལ་མུ་མཐུད་ནས་མཇལ་ཡོང་ཞུ་ཡ་ཡིན། ད་དུང་འདིར་རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་བསྐལ་བརྒྱའི་བར་དུ་གནས་པ་དང་། བོད་གཞིས་བྱེས་གཉིས་མཉམ་འཛོམས་ཡོང་བའི་སྐྱིད་པའི་ཉི་མ་མགྱོགས་ནས་མྱུར་དུ་ཤར་བར་ཤོག་གསུངས་འདི་ཞུ་ཡ་དང་སྦྲགས་བྱས་ནས། ཚང་མ་ལ་ཐུགས་རྗེ་ཆེ། སྐུ་གཟུགས་ལ་ཐུགས་ཅག་གནང་རོགས་ཞུ་ཡ་ཡིན། ལགས་སེ།